Welcome back. ཨོ་རི་ས་ཞིག་དེ་ང་ཚོ་ཞིག་བྱེད། ཧོ་ཊེལ་ལ་ཡོན་ན་གལ་སྲིད་ཨོ་རི་ས་ལ་སླེབས་ནས་ཧོ་ཊེལ་ལ་ཡོན་འདི་དུ་འགྲོ་དེ། གུ་རུ་རིན་པོ་ཆེ་དེ་ས་རམ་ལ་ཡོད་རེད། དེ་ང་ཚོ་མ་འདས་རི་ལ། ང་ཚོ་ཀེམ་ཀེམ་ངོ་ལ། ཨ་ནི་འདི་ལ། ཨ་ནི་འདི་ཇོ་རང་མོ་ནེ་སི་ཊི་རི་འདི་ཀེམ་ནམ་བར་ག་ཚོད་རེད་ལབ་ན། ད་འདི་ཀེམ་འདི་རེད་ག་རེ། ཀེམ་བཞི་པ་རེད། འདི་ཀེམ་བཞི་པ། ཡང་ཝ་ཊར་ཕོལ་རེད་པས། འདི་མང་ག་ར་དེ་བ་ཝ་ཊར་ཕོལ་འདི་རེད། ཀི་ལོ་མི་ཊར་13་རེད་འདུག་དེ་ནས་འདི་ཕོལ་ཅིག་ཡོད་རེད། འདི་ད་ཕོལ་འདི་ད་འགྲོ་ཚར་ཡིན། ཕར་འགྲོ་ལ་ང་དཔེ་ཞེད་སྣང་ཚ་པོ་མཐོང་སོང་། ཉི་མ་ད་ད་ཧ་མ་སོང་། ད་འདི་ཡང་ཕོལ་ཅིག་འདུག་ཕོལ་འདི་ཀི་ལོ་མི་ཊར་50་རེད་ཤག་དཔེ་ it's too far. ཨ་ནི་འདི་ཏབ་ཏ་པ་ནི། ཨ་ལས་ཏབ་ཏ་པ་ནི་ཡང་ཀི་ལོ་མི་ཊར་50་རེད་ཤག་ཏབ་ཏ་པ་ནི་འདི་ར་ཆུ་ཚན་ཡ་ཆུ་ཚ་པོ་དཔེ་འདུག་ཡིན། ཉི་མ་ཆུ་ཆུ་རེད་ཤག་ཨ་ནི་འདི་ཆམ་ས་ལ་འདི་ཧིལ་འདི་འདུག་དེ་མན་དཱ་ག་རི་ཡ་ཧིལ་འདི་ཅི་རེད་ཤག་ག་ཇ་པ་ཏི་པི་ལེ་སི་པ་ལ་སི་པ་ལ་སི། གཞིས་ཆགས་ལ། གཞིས་ཆགས་ལ་ཁྱམ་སའི་འདྲེ་འདི་ཡོད་ལ་ཤག་ཁོང་ཚོ་གི། འདི་ཡག་པོ་འདུག་ཁོང་ཚོའི་ཧོ་ཊེལ་འདི་གི་བ་ལ་ཨ་ནི་ཁྱམ་ས་ག་རེ་ཡོད་འདི་ཡོད་ཚང་མ་འོ་དེ་ལ་ཁྲིད་ཤག་ར་ཡང་། ཡིན་ན་ད་ང་ད་དེར་འགྲོ་བསམ་ས་ལ་རྒྱབ་ལ། ལ་རྒྱབ་འདི་ལ་དེ་ཁྲིད་རྒྱབ་ལ་ནོའི་སི། ལ་རྒྱབ་འགྲོ་བསམ་ས་ར་ཡང་ཨ་ནི་འོ་དེ་ལ་རྒྱབ་ཤོར་ཏིས་ཀྱའོ། ད་ང་གཞིས་ཆགས་ཀྱི་བློག་དེ་མང་པོ་བཟོས་དུས་ཙམ་མ་ཁ་ཅིག་ད་ང་དུས་ཚོད་མི་འདུག་ཡ། ཅིག་ང་སྤུན་ཀྱག་ཡང་འདི་ཆང་ས་ཁྱེར་འདུག་ཨ་ནི་ཅིག་ང་ལ་སོ་སོའི་ཁྱིམ་ནས་ཡོད་མང་པོ་ན་སི་ར་ཡ་ཐོང་ཤི་ན། ཨ་ཆང་ས་མང་པོ་བྱས་ཆང་ས་མང་པོ་བྱས་སི་ལ་འགྲོ་ཡ་ར་ཡི་མི་འདུག་ཨ་ནི་འོ་འགྲོ་ཅིག་ཆགས་སོང་། ད་ཨོ་རི་ས་ལ་ཀེམ་ང་ཅིག་བློག་ད་ཁ་ཤས་མང་པོ་དཔེ་ཁྲིད་ཤེས་འདི་ལུག་ལུག་ལ་ནི་བཊ་ང་ལུ་ཡ་ར་མ་སོང་། ལུ་ཡ་ར་མ་སོང་ན་ད་ང་ཧ་མ་སོང་། གཅིག་ཕྱིན་ན་ལུ་ཡ་ར་ཡི་ད་གཅིག་ཕྱིན་ན་ལུ་ཡ་ར་ཡི་མ་རེད། ཨ་འགྲོ་ཅིག་རེད། ད་ཡང་ང་གཞིས་ཆགས་ལ་གནམ་གཤིས་ད་ཡིན་ཏོ། གནམ་གཤིས་འདི་མི་འདུག་ག་རེ་ཏིས་ཆེ་ཨ་ད་དང་དེ་རིང་ཡང་གནམ་གཤིས་འདི་ཡག་པོ་འདུག་ཡ་ཇར་འགྲོ་ཕྱིན་འདི་ཚ་བ་ར་མི་འདུག་ང་ཨའོ་ཕི་རི་ཨ་ན་ཁྱོད་ཡིན་ར། ཨ་ཆུ་ར། ཨ་ནི་ངས་དེ་རིང་ཉི་མ་གར་ཆུད་དོ་ངས་ཁྱོད་རང་ཚོ་ལ་བློག་སྟོན་གོ། བའི། ཨ་ནི་འདི་གུ་ཏྲུ་ཟ་ཁང་རེད། ད་འདི་ང་ཚོ་ཁ་ལག་པེག་བྱེད་ཡིན་ཁྱེར་འགྲོ་ཡ་རེད། དེ་རིང་ང་ཕྱི་དྲོ་ང་ཚོ་ཨ་ཅིག་ཀི་ལཱས་མེཊ་མཉམ་དུ་ལ་ཕྱི་ལོགས་ལ་འཁྱམ་འཁྱམ་འགྲོ་ཡ་ཡིན། ཨ་འདི་གང་འདི་ཧོ་ཊེལ་རེད། ཨ་འདི་ཟ་ཁང་རེད་བ་འདི། ཡ་ཡ། ད་འདི་ང་ཚོ་ད་ཏི་སིང་འདི་ནས་འགྲོ་བསྡད་ཡོད་རེད། ཏི་སིང་འདི་མན་དཱ་ག་རི་ག་ཅིག་ང་ཚོ་ཀེམ་ག་ཅིག་ཁ་ལག་ཉོས་ན་ཉོ་ཡ་དང་ཨ་ནི་ཚོང་ཁང་ཆུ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 ང་ཚང་མ་འདི་ནས་རེད། འདི་ནས་ཡར་འགྲོ་ཡོང་དེ་འོ་རེད། འདི་ནས་ཡར་འགྲོ། ཨ་འདི་ལ་ཅོ་མེན་དང་ཅི་ཀེན་པོ་ཀོ་ར་ཟ་ས་ཡོད་རེད། ད་འདི་ནས་ཡར་འགྲོ་ག་ཞིག་དང་ང་ཚོ་ཨ་ཅི་སློབ་གྲྭ་ལི་རེད། ཟིན་ན་སྔོན་མ་ང་ར་དང་པོ་ནས་ཅི་ང་བ་ད་འདི་སློབ་གྲྭ་ལོ་རེད། ཨ་ནི་འདི་ཀེམ་གསུམ་པ་ནས་ཕྱིན་ཀེམ་ལྔ་པ་ཀེམ་བཞི་པ་འགྲོ་ས་ལམ་ཁ་རེད། ཨ་ནི་ང་ཚོ་འདི་འཁྱམ་ས་འདི་འདི་ནས་འགྲོ་ཡ་རེད། ས་ཆ་འདི་ནས་ཁ་ཐུག་འགྲོ་ན་ཤོར་ཀཊ་ནས་སླེབས་འོ་རེད། ཨ་ནི་ཁོང་ཚོ་སྟོན་གྱི་འདི་འདྲ་བྱེད་འོ་གནམ་གཤིས་དཔེ་ཡག་པོ་འདུག་པར་བྱེད་ཀྱང་། ད་ཡ། ना। तो फोन दे, तो फोन दे, तो फोन दे। car phone होला यो रे। པར་རྒྱག་ཡ་ལ་སུ་བ་ཡ་ཁོང་ཚོ། Madam, selfie, selfie. पीछे में खड़ा होगा। अच्छा। हाँ? सेल्फी ले। आप नहीं दिख रहे हो। दिखाई दे रहे इधर। अच्छा, बोलो शाम पे। सेल्फी। ଦେଖା ଯାଉଛି କି ନାହିଁ? ଦେଖା ଯାଉଛି। और एक और लगे, उसको बुलाओ। यार, उपेंद्र, यार। हाय। Welcome back to my channel. Welcome back, बोलो। Welcome back. Share, subscribe. Okay, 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 okay. ང་ཚོ་གི་ཕྱི་རྒྱལ་དུ་རེད་ཤག་ལ་རྒྱན་པོ་ཞིག་དེ་རྒྱ་གར་ཐུར་སི་ནང་། ད་ཁོང་ཚང་མ་ཡ་ཡོད་རེད་ཡ། པར་རྒྱག་རེད། པར་རྒྱག་རེད། མོ་མོ་ཆ་ཤ་ཁ་ཅི་ན་ནར་ད་ར་ཡ། ཆུ་འདི་ཚང་མ་འདི་ཆ་ད་ཧ་ར་ཆ་བ་རྒྱ་ར་ཡ། ཨ་ནི་ས་ཚང་མ་མོ་མོ་ཆ་ཆུ་ཆེ་འགྲོ་ཤ་ར་ཡ། ཆུ་ཆེ་འགྲོ་ཤ་ཨ་ནི་ཅི་ང་ལ་ཆུ་བེ་ཡ་ཡ། བཙོག་པ་བཙོག་པ་རེད་ཤ། མའོ་ས་ཚང་མ་ཡ་ཆགས་དུས་ཆ་བ་ཡོད་དེ་ས་ལ། ཁ་ཅིག་ན་དང་པོ་ཆར་པ་ཨེ་འདྲའི་ཤུགས་ཆེན་པོ་རྒྱག་ས་ར་ཡ། གཞིས་ཆགས་ལ་གློག་ཚང་མ་ཤི་ཤག་གཞིས་ཆགས་གློག་མི་འདུག་ཨ་ད་ཡོད་ར། ཨ་ནི་འོ་ཕྱི་ནས་ད་ལོ་ད་འདི་ཡ་ལ་རྒྱབ་ག་རེ་རྒྱུ་བ་དང་ཤ་ལ་རྒྱབ་ལ་ཆུ་འདི་སྒང་ལ་ཚང་མ་དར་ལྕོག་ཨེ་འདྲ་ཞིག་སྙིང་རྗེ་ར་ཤ་ཤ་བཏང་བ་ཡིན། ཆུ་ཨེ་འདྲ་ཟེར་གི་རེད། ཀོ་ཧྥི་ཀོ་ཧྥི་ཇ་ཇ་ལོ་ཆ། ད་ང་ཚོ་ད་དེ་ཆུ་རིང་འོ་ཚོ་ཀ་ལ་སི་མེཊ་མཉམ་ལེན་ཡིན་ར། ཨ་ནི་ཁ་ལག་ཉོས་ཁ་ལག་ཉོས་ཨ་ནི་བཏུང་བའི་རོ་ཉོས་འོ་ཆེ་ཁོ་ཚོ་ལྷོད་ལྷོད་ཕྱིན། ལྷོད་ལྷོད་ཕྱིན་དེ་ག་ལེ་རེད། For my channel ले जाओ। Okay. I have YouTube, but I don't have any channel. You can subscribe my channel if you want. Yeah. ཡིན་གྱི་རེད་ཁྱེད། ཚང་མ་ཡང་འདི་བ་རེད། འདི་བ་རེད་ང་ཆ་ལེ། ཨ་ལེ་སུ་ལ་མ་ཡ་ལ་ས། ཨ་ལེ་ང་ལི་དོ་ལ་ཡི་ཚ་མོ། ཨའི་སི་ཀྲིམ་འདུག་ད་ཨའི་སི་ཀྲིམ་ཟ་ན། ཨའི་སི་ཀྲིམ་འོ་འདི་འདི་རེད། ཨོ་ཀེ་ཐུ་ནེ་ཡག་པོ་འདུག་ཨའི་སི་ཀྲིམ་འདི་ཁ་ལག་གི་འདུག་དེ། ཁ་ལག་གི་འདུག་ལ་ཡི་ཚ་མོ་དེ། ཁ་ལག་ཨ་ཙི་རེད་ཆི་ཀིན་འདི་ངས། ཨའི་སི་ཀྲིམ་བཙོང་གི་རེད་སྟེ། ཨ་འདི་ཡ། ཚང་མ་ཐུ་རི་ཚ་ཡོང་། ཁོ་ལ་རྒྱབ་ཁོ་ཁོ་ས་ར་ཁོ་ལ་ཆུ་ཁོ་ཚོ་རེ་ཤ་ད། ཧའི་ཧའི། སོ་དེ་རྒྱ་གར་ཅིག་ག་རང་ག་རང་། ཆུ་ལིར་ད་ངེ་ཏོ། ཆུ་ལ་ཡུ་ཏེ་ངོ་ལེ། ཨ། ག་རང་ག་རང་དུ་ག་རང་ག་རང་། ཁྱེད་ལ་འོ་དྲན་པས་ཏག་ཏག་ཧ་ཟེར་རེད། ཊིམ་དེ་ཡོད་ར། ཨ་ནི་འདི་ལ་བོད་པ་ཞིག་བསྡད་ཤག་ར། འདི་རྒྱབ་རྒྱ་གར་བསྡད་ཤག་ར། ཨ་ནི་འདི་ཅིག་ཟེར་བསྡད་ཤག་ཧ་གོ་མ་སོང་ག་རེ་ཟེར་ན། ཨ་ནི་འདི་རེད་འདི་ག་རེ། རྒྱ་གར་ཚོ་འདི་དང་བསྟུན་དོ་ཡ། སའུ་ཐརན་ཨིན་ཌི་ཡ་ན་ཁྱེད་དུ་འདི་གྲོང་གི་དོ། འོ་འདི་ས་ཆ་འདི་རང་རེད། ཧེ་གེ་ཤིང་། ཨོ་ཅི་མ་འགྲོ། Plate, plate. 前面，你去喝了。ཏག་ཏག་ང་སྦག་སྦག་ལེན་ཧ་མི་འདུག་ཆོར། ལང་ཁྱེད་ཚོ་ཞིག་ལས། ཁ་ལ་ང་ཚུར་ཤོད་འདི་ཡ་ས་ཁོང་ཚོ་ཕ་ནས་ཕར་ལེན་པ་ཉི་མ་ང་ཚོ་ཆུང་ཆུང་ཡ་ས་འདི་ནས་ཡ་ཚུར་ལི་ཡོད་ར་ཡ། སྦག་སྦག་སྐྱེ་རོ་ཞིག་ཁོ་ཡ་ཁུ་ཐུ་ནོ་ར། ལ་ང་ནི་ཨེན་ཏྲ་ཤི་ན་ཚོ་འདི་ཧ་ཡ་དམ་པ་དམ་པ་འདི་རེད་ཤི་ད། ང་མ་ང་རང་གཅིག་པོ་ཞིག་ལོག་བསྡད་ཡོད། ཨ་ནི་འོ་བྱས་ནས་ཨ་ནི་ང་ལ་ང་ཡག་པོ་ཤེས་ཀྱི་མི་འདུག་ད་ང་མི་དགོས་བསྡད་ཡོད། ཨ་ནི་ཤིང་ནགས་ཤིང་ནགས་རེད་ཤག་ཚང་མ། ལ་ང་འགྲོ་སྟངས་ཚང་མ་དྲན་པ་བརྗེད་ཤག་ད། ཨ་ནི་ཁ་ཐུག་འགྲོ་ཤག་ཡིན་ད། ལེ་ན་ལེ་རེད། ཁྱེད་ཚོ་ཕི་ལ་ཅོ་ལས་མི་དགོས་རོ་ཡ། སྦག་སྦག་བཏང་བཏང་ལས་མི་དགོས་རོ། ཞིང་ཁ་ཚང་མ་ཞིང་ཁ་རེད་ཤག་ད། མི་ནི་སྐད་ཅིག་ར། ཡ་ཡ་བསྟན་འདི་ཆོ། ལ་ང་ཚང་མ། ལ་ང་ཚང་མ་རྡོ་རུ་རེད་ཤག་ར། ད་ང་འགྲོ་ཡ་ཡིན། དེ་ནས་ཡ་ལ་མི་སྐད་ཆ་ཁྲིག་ཁྲིག་བྱས་ཡིན། ཨ་ནི། ཆོས་སྒྲོན་དང་མཚོ་མོ་ཡི་ཁ་ལག་བཏང་རྒྱུར་ཁོ་རང་ཚོ་ཀི་ལ་སི་མེཊ་ལ་ར། ཨ་ནི་ཐུགས་རྗེ་གནང་ལ་ཡིན། ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ང་ནང་ལོག་འགྲོ་ཡ་ཡིན། ཁ་ཆེ་ན་ང་ཚོ་ད་གཞས་སྦྱང་དགོས་ཡོད། ཨ་ནི་འོ་བྱས་ནས་ཕར་ཏན་ཏན་ཏན་ཆུ་གཞས་སྦྱང་དུས་ཡ་ལ།